ཕྱི་ལོ་2022ཟླ་བ་3པའི་ཚེས་14ཉིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་སྐབས་17པའི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་སོང་། སྐབས་དེར་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། རྒྱ་ནག་གི་ཆབ་སྲིད་ཀྱི་ད་ལྟའི་གི་དབང་འཛིན་པའི་གནས་སྟངས་དེ་ཚོ་ད་ཕྱི་ལོ་2022ནང་ལོགས་ལ་ད་འགྱུར་བ་འགྲོ་མཁན་རིགས་གཅིག་ཡོང་གི་ཡོད་རེད། འགྱུར་བ་མ་འགྲོ་མཁན་ད་མུ་མཐུད་ནས་ཀྱི་གཙོ་འཛིན་རྣམ་པ་བསྡད་ཀྱི་རེད་ཟེར་ཡ་གི་གླེང་སློང་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་འོ་རྒྱ་ནག་ནང་གི་དཔལ་འབྱོར་གྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་རེད། དེ་ཚོའི་ཐོག་ལ་ཨ་ནི་ང་ཚོ་ཐུགས་སྣང་གནང་ནས་དེ་དང་འབྲེལ་བའི་ཐོག་ནས་ང་ཚོ་བོད་ནང་གི་གནས་སྟངས་དེ་འོ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ཞུ་གཏུག་གནང་དགོས་ཡ། ཨ་ནི་བོད་མི་མི་སྒེར་སོ་སོའི་ངོས་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཅིག་ཞུ་གཏུག་གི་ལས་འགུལ་ཡིན་ན་འདྲ། སོ་སོ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ག་རེ་སྤེལ་དགོས་ཡ་ཡིན་ན་ཡང་ཁོ་སྐབས་དང་དུས་དང་འཚམ་པ་ཅིག་ཡོང་ཐུབ་དགོས་ཡ་དེ་ང་ཚོ་ངོས་ནས་ཅིག་གོ་སྐབས་དེ་ཟིན་ཐུབ་དགོས་ཡ་གི་གནས་སྟངས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག། གྲོས་ཚོགས་ནང་སྤྱི་ཚོགས་དྲ་ལམ་ཁག་ཏུ་དངོས་བདེན་མ་ཡིན་པའི་གནས་ཚུལ་སྤེལ་བཞིན་པ་དེ་དག་རིགས་གླེང་སློང་གནང་མ་དགོས་པ་གནང་རོགས་ཞེས་འབོད་སྐུལ་གནང་སོང་། ཀྱི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། དམ་འབུལ་དང་འབྲེལ་བའི་ཐོག་ནས་ཡིན་ན་གླེང་རྙོག་མང་པོ་ཞེ་པོ་ཅིག་དང་གླེང་གཞི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་རིགས་ཀྱིས་ཁོ་རང་ཚོ་ཀྱི་ག་ལབ་རེད། དགོས་དབང་གི་ཐོག་ནས་ང་ཚོ་སྤྱི་ཚོགས་འདི་མ་མཐུན་པ་བཟོ་ཡ། འགལ་ཟླ་བཟོ་ཡ། དམངས་དང་འགོ་ཁྲིད་བར་འགལ་ཟླ་བཟོ་ཡ། འགོ་ཁྲིད་དང་འགོ་ཁྲིད་བར་འགལ་ཟླ་བཟོ་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་འབྲེལ་བའི་ཐོག་ནས་བར་ལ་འགལ་ཟླ་བཟོ་ཡ་དང་ཨ་ནི་ཡིད་ཆེས་མ་སླེབས་ཡ་བཟོ་ཡ་གི་ད་དེ་འདྲས་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་རེད། འདི་ཚོ་སྤྲད་ད་ང་ཚོ་ཚང་མ་འདི་གྲོས་ཚོགས་ནང་ལོགས་ལ་གླེང་མ་དགོས་པ་གཙོ་འདོན་གནང་རོགས་གནང་ཞེས་ཞུ་ཡ་ཡིན། གཞན་ཡང་ད་རེས་གྲོས་ཚོགས་འདིའི་ཐོག་ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པ་གཞས་པ་ཚེ་དབང་ནོར་བུ་ལགས་དང་། ཡེ་ཤུའི་བླ་ཆེན་Desmond Tutu དམ་པ་མཆོག། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་Virbhadra Singh དམ་པ་མཆོག། སྤྱི་འཐུས་ཚོགས་གཞོན་ཟུར་པ་ཁྲི་འདུ་དཔོན་འཆི་མེད་རྣམ་རྒྱལ་དམ་པ་མཆོག་དང་། སྤྱི་ཟུར་ཚེ་བརྟན་ནོར་བུ་དམ་པ་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་དང་། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སྟེ་སྤྱི་མོས་གྲོས་ཆོད་གཏན་འབེབས་གནང་སོང་ལ། གཞི་རྩའི་ད་རེས་ཕྱི་ཚེས་14ནས་18བར་གྱི་གྲོས་ཚོགས་ཚོགས་དུས་གཉིས་པ་ནི། བཀའ་ཤག་སྐབས་གོང་མའི་2020དང་21ལོའི་ལས་བསྡོམས་སྙན་སྒྲོན་དང་བགྲོ་གླེང་གནང་རྒྱུ་ཡིན་པ་དང་། ཕྱི་ཚེས་21ནས་31བར་གྲོས་ཚོགས་ཚོགས་དུས་གསུམ་པ་ནི། 2022དང་23ལོའི་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་ཐོག་གྲོས་བསྡུར་གྱིས་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།